དགོས་ན་ཡིད་རྟོན་གསོལ་བ་བཏབ་ས་དགོས་ལ་རེད། ཡིད་རྟོན་གྱི་ཐོག་བསྙེན་པ་བསགས་དགོས་ལེ་རེད། འོ་དེ་ཡིན། འོ་དེ་རང་སོ་སོ་སི་གཟིགས་ཤོག་ཨ། ད་ངས་ད་རེས་ཟེར་བ་ནང་བཞིན་གི་ང་ཡོད་ས་དེ་ལ་ཨ་ནི་གཙོ་བོ་དེ་ལ་དེ་ནི་ང་ཡོད་ས་དུ་དེ་ལ་ཨ་ནི་ད་ལྟ་རྟ་མགྲིན་སྲོག་སྒྲུབ་དང་ངོ་དབྱེར་མ་ཕྱེད་པ་དེ་རིང་དབང་གི་ཁའི་གི་བླ་མ་དེ་ཐོགས་ཆགས་སུ་མ་ཡིན་པ་རྟ་མགྲིན་སྲོག་དང་ངོ་དབྱེར་མེད་པ་དགག་བྱ་དགོས་པའི་དབང་གིས་དེ་འདྲ་སུ་ཡོད་གསུངས་པ་ཅིག་དགོས་ལེ་རེད། དེའི་མཐའ་ལ་ཆོས་ཀྱི་རྒྱལ་སྲིད་དུ་བྱས་པ་རྟ་མགྲིན་ལྷ་ཚོགས་ལ་སོགས་པ་ཚང་མ་ལ་བསྐོར་ཡོད་པ་མེད་པ་སུ་དགོས་ལེ་རེད། དེ་ནི་དེ་ལ་དེ་ནི་དེའི་མདུན་ནས་དེ་ནི་གསོལ་བ་བཏབ་ནས་ལ་དེ་ནི་ང་ཚོ་དེ་རྟ་མགྲིན་སྲོག་སྒྲུབ་ཀྱི་རྗེས་གནང་བྱེད་ཡ་དེ་རེད་འདུག་ད་དང་པོ་བགེགས་གཏོར་ཁ་ཤོག་ཨ། བླ་མའི་དེ་ལ་ཡང་སྲིད་ཐུག་གི་ཟེར་རྒྱུ་མཚན་ཅི་རེད་ཟེར་ན། བླ་མ་སྔོན་མ་དེ་གི་སངས་རྒྱས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་ལ་བྱ་བ་གང་མཛད་ཡོད་པ་དེ། དེ་ནི་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་གི་ཟེར་དེའི་གི་མཇུག་སྐྱོང་ཐུབ་ཟེར་གི་ཆེད་དུ་ཡང་སྲིད་བླ་མ་ཟེར་གི་དེ་འགོ་བཙུགས་པ་རེད། ཡིན་ན་ཡང་དེའི་ནང་ལོགས་ནས་ད་ལྟ་ང་ཚོ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་རིས་སུ་མ་ཆད་པའི་ཡང་སྲིད་བླ་མ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཟེར་གི་བསྟན་པ་དང་འགྲོ་བའི་དོན་ལ་གནས་ནས་འགྲོ་ནས་འོ་ཡ་སྐུ་ངལ་འཛེམ་མེད་ཐོག་ལ་བཤད་མཁན་བྱ་རྒྱུ་མང་པོ་ཚོ་ས་དེ་འདྲ་ཡོད་རེད། ཡིན་ན་ཡང་ད་བསྡུར་བསྡུར་འགྲོ་ཤེས་པ་རེད། ངས་ད་རེས་ཟེར་ཡ་ནང་བཞིན་དྲང་པོ་བཤད་དགོས་ར། བློར་བབས་ན་ད་ག་རེད། མ་བབས་ན་ད་ག་རེད། ངས་བཤད་གི་ལེ་བདེན་པོ་བདེན་པོ་དེ་ཆོ་རེད། ངས་ད་རེས་ཟེར་ཡ་ནང་བཞིན་འབྲི་ས་ནི་ཞང་ཚེ་ཏོ་ཚེ་འབྲི་སྤྲོད་རེད་མི་འགའ། ཏོ་ལེ་ཞོག་གི་ད། ཏོ་ལེ་གི་ཞིག་ཏོ་ནང་ཟེར་གི་དེ་ལེ་གི་ད། ས་བཤད་ཞིག་གི་རོམ་པ་བཤད་གི་འདུག་འོ་དེ་རེད། ད་དེ་ལ་བརྟེན་ནས་ད་དངོས་གནས་དྲང་གནས་ཡང་སྲིད་སྔོན་མ་དེ་གི་ཡང་སྲིད་སྔོན་མ་དེ་གི་མཛད་བྱེད་ག་རེ་ཡིན་ན་ཡང་སྲིད་གཞུག་མ་དེ་དེ་ཤེས་དགོས་རེད། དེ་ཡིན་དུས་ལ་ད་ནི་ང་ཚོ་ཆོས་བཟང་བླ་མ་ཟེར་གི་དེ་སུ་ཡོད་རེད། སྤྲུལ་སྐུ་ཁྲི་སྟེགས་བཟོ་རེད། ཡང་སྲིད་ཁྲི་སྟེགས་བཟོ་རེད། གནོད་སྐྱེལ་འདྲ་རེད་འདོད་བཅུག་གོང་མའི་ཞབས་འདྲེན་བྱེད་རེད། སེམས་པ་བདེ་ནས་ཤོག་ཤོག་ཟེར་གི་སོ་དེ་སུ་བྲིས་རེད། དེ་ལ་བརྟེན་ནས་ད་སངས་རྒྱས་ཀྱི་བསྟན་པ་འཛིན་གི་ཞིག་མ་མཁན། གསོད་གི་ཞིག་མ་མཁན། དམ་ཚིག་སྡོམ་པ་གསོད་གི་ཞིག་མ་མཁན། སྤྲུལ་སྐུ་མང་པོ་དེ་འདྲ་ཞིག་ཡོད་དེ། ཤང་ཙེ་གི་དཀའ་ལས་རྒྱག་གསོལ་དཔོན་གྱི་དཀའ་ལས་རྒྱག་དགེ་རྒན་གྱི་དཀའ་ལས་རྒྱག་ཨ་རེ་མ་རེ་ཡོད་ད། འདི་ཕན་ཐོགས་གི་ཟེར་གི་གི་རེད། འདི་ཡང་སྲིད་སྔ་མ་དེ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་རེས་དེ་གི་ཡང་སྲིད་དེ་གི་མཇུག་དེ་འདི་གི་ཤོག་དགོས་རེད། དེ་སངས་རྒྱས་ཀྱི་བསྟན་པ་སྤེལ་མཁན་ཟེར་ཚ་རེ་ཆེན་པོ་ཟེར་རྒྱག་འདི་ལ། རེ་ཆེན་པོ་ཟེར་རྒྱག་འགྲོ་རེད། འོ་དེ་རེད། དེ་ལ་བརྟེན་ནས་དེ་ནི་ཅི་ཙིག་ཅི་ཙིག་སྤྲུལ་སྐུ་རེད། ཉིན་ཉིན་ཉིན་སྤྲུལ་སྐུ་ཚ་དྲང་པོ་བཤད་དགོས་ར། ད་ཡག་ཡག་བསྟན་འགྲོ་རེད། དཔལ་ལྡན་ཟླ་བ་ཆུ་ཚོད་ཅི་ཙིག་གི་སྤྲུལ་སྐུ་རེད། མགོན་པོ་ཀླུ་སྒྲུབ་ཅི་ཙིག་ཅི་ཙིག་རེད། མཉམ་མེད་ཇོ་བོ་རྗེ་ཅི་ཙིག་དྲིན་ཆེན་ས་ར་ཧ་ཅི་ཙིག་ཅི་ཙིག་རེད། མང་མང་ཙིག་རེད། བདུད་བཏུལ་ཆ་གོ་ཧ་མོ་གི། དམ་ཚིག་སྡོམ་པ་གསོད་མི་མི་གི། མི་དགེ་བཅུ་སྤོང་ཚུལ་ཁྲིམས་གསོད་མི་མི་གི། དེ་ཚོ་བྲིས་དེ་ལ་བརྟེན་ནས་ལ་ཁ་གཏོག་དེ་ཤེས་ཁ་གཏོག་གི། ཁ་གཏོག་ས་གཞི་མེད་པ་མ་རེད། ཡོད་པ་རེད་ཟེར་གི་ངས་དེ་ཟེར་ད། འོ་དེ་ལ་བརྟེན་ནས་ད་ཁ་གཏོག་པའི་གནས་ཚུལ་མང་པོ་ཞིག་སླེབས་བསྡད་ཀྱི་འདུག་ཨ། འོ་གནས་ཚུལ་དེ་འདྲས་རེད། དེ་ཚོ་བྲིས་ཚང་མ་བློ་ལ་གོ་སྐབས་སྤྲད་བཞག་གི་ཁྱོད་རང་གི་རེད་གོ། ཆོས་དད་མི་ཚོ་ཨུ་ཐུག་གི་དད་པ་ཡོད་མཁན། དངོས་གནས་དད་པ་དངོས་གནས་དད་པ་དེ་འདྲ་མ་རེད། དད་པའི་ཡུལ་མ་ཡིན་པ་ལ་དད་པ་ལ་དད་པ་མ་ཡིན་ཟེར་དཔེ་བཞག་ནོ་དེ་སུ་ཡོད་རེད། གནས་ཚུལ་དེ་འདྲས་རེད། ད་ཡང་སྲིད་བླ་མའི་རིང་ལུགས་ནང་ལ་ཉ་གན་ཉ་གན་བ་གན་བ་གན་ད་ལེ་ད་ལེ་ཆ་ངེ་ཆ་ངེ་མང་པོ་ཞིག་སླེབས་བསྡད་ཤག་རེད། དེ་ལ་བརྟེན་ནས་དེ་ནི་ཁ་གཏོག་གི་རྒྱུ་མཚན་དེ་ཆེ། དེ་ནས་དེ་རིང་སང་ཉིན་ང་བླ་མ་ཟེར་མཁན་སུ་བུ་ཤི་བ་རེད། ང་བླ་མ་ཡིན་ཟེར་ཡ་ལ་སྤྲུལ་སྐུ་ཁྲི་སྟེགས་གོ་བཟོ་མི་དགོས་མཁན། མི་སུ་བླ་མ་གཞན་པའི་གི་བླ་མ་ཅིག་འདི་ཆི་ཙིག་ཆི་ཙིག་གི་ཡང་སྲིད་རེད། འདི་ཉིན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 ་ཡང་སྲིད་རེད། འདི་ཆི་ཙིག་ཆི་ཙིག་གི་སྤྲུལ་པ་རེད་ཟེར་མགོ་སྐོར་བླུགས་བསྡད་མཁན་གོ་དེ་བླ་མ་དེ་འདྲ་འོ་ལ་རེད་གོ། དེ་རེད། ད་དེ་འདྲ་མེད་མཁན་ང་བླ་མ་ཡིན་ཟེར་འདི་ལ་དེ་ནས་བཀའ་འགྱུར་ལུས་པ་ནི་ཁྱོད་རང་གི་ཧ་གོ་ར་ན་ཉིན་དེ་རེད། ང་བླ་མ་རེད་ད་རྒྱ་ཤི་དེ་ཁྲག་ག་མི་ནང་ཁྲི་སྟེགས་བཟོ་ཅིག་སྒོར་མོ་100་ཟེར་200་ཟེར་རེ་བཟོས་ཡ་ལ་སྤུ་གུ་སྤུ་རུ་དང་ནའུ་ཉག་ཉོ་དང་ཕོ་སར་མོ་སར་ཆ་ངེ་ཆ་ང་འདི་བ་སི་ཁྲག་ག་ཁྲི་སྟེགས་བཟོ་དེ་ཁི་དེ་ཚོ་ཨ་འདུས་དེ་ནོ་ཧ་ཅི་ཐི་ཡོ་ལེ་རེད་དེ་ཅི་ཧ་གོ་ལེ་རང་གི་སོང་། དེ་ལ་ང་བླ་མའི་རིང་ལུགས་ཟེར་མཁན་དེ་ཚོ་བྲིས་རེད། ཡིན་ན་ནི་ང་བླ་མ་གཅིག་ཕོད་ཚར་ལ་རེད། མིན་ན་ནི་ང་བླ་མ་གཅིག་ཕོད་ཚར་ལ་རེད། ད་དེ་བཞིན་ལ་དེ་ནི་རྒྱ་མགོ་སྐོར་གཏོང་བོད་མགོ་སྐོར་གཏོང་། མགོ་སྐོར་གཏོང་སར་གྱི་ངས་ད་རེས་ཟེར་དེ་རེད། ཆོས་ལུགས་ལ་དད་པ་ཡོད་དེ་མཁན། ཆོས་ལུགས་ཀྱི་དད་པ་ཡོད་པ་ནི་ཆོས་ལུགས་ཀྱི་ཐོག་ནས་ད་ལྟ་ང་ཚོ་སློབ་སྦྱོང་གི་ཆོས་ལུགས་ཀྱི་སློབ་སྦྱོང་གི་ཚད་མ་ལོངས་པ་ལས་དང་པོའང་འོ་དེ་ཚོ་སྤྲད་དེ་གནས་ཚུལ་དེ་འདྲའི་ཕོག་དེ་ཞོར་རེད། དེ་བཞིན་དེ་གི་དེ་ནས་རང་རང་སོ་སོ་བཟོ་ས་ཟེར་ཨ། ན་ནིང་ངས་ཡང་ན་ཟེར་གྲོགས་དེ་འདྲ་ཆགས་ཟེར་ཟེར་ལ་ཨ་རེ་ཡག་པོ་ཟེར། མདོ་དེ་རྒྱལ་བལྟས་ཤོག་མི་ན་འགའ་ཅི་ཞིག་དང་ང་བཙལ་གི། ངེད་ཀྱི་ཐོག་ནས་ད་ལྟ་ང་ཚོ་དཀར་མཛེས་དགོན་པའི་གི་འདི་བརྙན་འཕྲིན་པར་གི་གློག་ཀླད་ཁོག་ལ་དེ་ནང་ངས་པར་རྒྱག་ཟེར་དེ་ཁག་ང་བཙལ་གི། ངས་ཁོ་རྒྱ་ལ་དངོས་གནས་དྲང་ནས་ངས་མཐོང་ཆུང་བཟོ་གི་མེད། ངས་བཙན་པོ་ལྟ་གི་མེད། ངས་དབང་ཡོད་བཟོ་གི་མེད། ཡིན་ན་ཡང་དེ་ནི་ད་ཚད་ལོ་ཁའི་བླ་མ་དེ་རེད་གི་འདུག་མངོན་ཤེས་ཡོད་མི་ཡོད་ཟེར་གི་དེ་དཔེ་ཆ་ཞུས་ནོ་ལ་གང་ཡོད་པ་དེ་འདོད་དུ་མི་འདོད་དེ་ལྟ་གི་ཡིན་ཟེར་ཡ་ལ། དེ་ནི་ན་ནིང་དེར་སྐད་ཆ་བཤད་ཡ་རེད། ད་དེ་རིང་སང་ཉིན་ཕལ་ཆེར་སྤྲང་བོ་གོ་ཞིམ་གི་དེ་བྲིས་དེ་ཚོ་བྲིས་དེ་གི། འོ་དེ་འདྲ་རེད། དེ་གི་ནང་པ་སངས་རྒྱས་པའི་ཆོས་ཀྱི་གཏན་ཚིགས་ཟེར་གི་དེ་རེད། ནང་པ་སངས་རྒྱས་པའི་བསྟན་པ་ཤཱཀྱ་ཐུབ་པ་གི་ཞབས་འདྲེན་ཟེར་གི་དེ་རེད། ཆོས་ལུགས་ག་རེ་ཡིན་ན་མེད་ན། འོ། ས་སྐྱ་རྙིང་མ་བཀའ་བརྒྱུད་ག་རེ་ཡིན་ན་དེ་གི་བླ་མའི་བླ་མ་གོང་མའི་གོང་མ་གི་ཞབས་འདྲེན་ཟེར་གི་དེ་རེད། འོ་དེ་གི་དེ་ཡིན་གྱི་མིན་གྱི་མང་མང་གི་ཧ་གོ་གི་ཟེར་ཞུ་བ། འོ་གནས་ཚུལ་དེ་རེད། ང་བླ་མའི་རིང་ལུགས་ཟེར་གི་དེ་དྲུག་པ་དེ་རེད་འདུག་ད་བདུན་པ་དེ་ལ་ད་མཁའ་འགྲོ་མ་ཡིན་ཟེར་གི་དེ་འདྲ་ཡོད་རེད། ཡིན་ན་ནི་ཁྲག་གི་མིན་ན་ནི་ཁྲག་གི། ན་ནིང་དེར་ང་ཚོ་ཧ་གོ་བསྡད་དེ་རེད། ཡིན་དེ་ཡང་ཚང་མ་ཧ་གོ་དེ་ཡ། དེའི་ཐོག་ནས་ལ་དེ་ནི་ད་རྙོག་དྲ་མང་པོ་ཞིག་བཟོ་བསྡད་ཤེས་ཡོད་རེད། ཆུ་ཚོད་ཆུ་ཚོད་མཁའ་འགྲོ་མ། ཉིན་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 མཁའ་འགྲོ། ཁ་ཤས་ཆུ་ཚོད་ཆུ་ཚོད་སུ་མི་ཚོ་སུ་ཁྲི་ཡག་པོ་ཟེར། ཁྱོད་རང་ཚོ་ཁྲི་དེ་ཡག་པོ་འདུག་ང་ཚོ་བླ་མ་དེ་ལ་མཐུན་པས་འདུག་ཟེར་མཁན་བཟོ་ན་ན། ཁྱོད་ཚོ་སྐད་ལ་འགན་གྱི་ཆུ་ཚོད་ཆུ་ཚོད་ག་ཡོད་ཡག་པོ་ཟེར་འདུག་ང་ཚོ་བླ་མ་ལ་དེ་མཐུན་པས་འདུག་ཟེར་མཁན་བཟོ་ན་ན། མང་པོ་སྐད་ཆ་བཤད་བཞག་ལེ་རེད། དེ་ཚོ་བྲིས་ཁ་གཏོང་ས་གཞི་དེ་ཚོ་བྲིས་རེད། ད་དེ་རེད་རེད། ད་དེ་རིང་སང་ཉིན་རྒན་པ་གྲྭ་ཚོགས་ཐོག་མང་མོ་ཅིག་དང་དྲང་པོ་བཤད་ག་ར། རྒན་པ་གྲྭ་ཚོགས་ཐོག་ནས་ཁྱོད་རང་གི་ཚུར་ནས་ཆུ་ཚོད་ཁ་ཤོ་ཉིན་ཉིན་ཁ་ཤོ་ཟེར་གི་དེ། མ་རྩ་ཤི་ཏོ་མ་རྩ་འདི་མདོ་ཡི་ཁོ་སར་རྒན་པ་ནང་དེ་འདྲ་མང་མོ་ཅིག་ཁྲིད་དེ་ཁེ་ཡོད་ས་རེད། ང་ཚོ་རྐང་འཛིན་རྒན་པ་ན་ཟེར་ན་སྔོན་མ་ལ་མང་མོ་ཅིག་ཁྲིད་དེ་ཁེ་དེ་ཡོད་མ་རེད། ཞིག་པ་ར་གོ་ཡོད་མ་རེད། རྐང་འཛིན་རྒན་པ་ལ། དེའི་ནང་ནས་གྲྭ་པ་སྐྱོང་མེད་སྐྱོང་པོ་གྲྭ་པ་རྒྱ་མེད་དེ་འདྲ་ཐོག་བར་དོ་ཟེར་ཡ་བཙལ་ཏེ་གཏེར་རྒྱག་བལྟས་ཟེར་སློང་མོ་རྒྱག་གི་ཤེས་པ་རེད། དེ་གཞི་མིན་ན་ཆོས་ལས་རེད། མ་ཤེས་ན་ཆོས་ལས་རེད། བསྟན་པ་ཤཱཀྱ་ཐུབ་པ་སྐབས་སུ་ཉན་ཐོས་འཁོར་དང་བཅས་པ་ཚང་མ་ལ་ཕོར་པ་ཁ་ལ་བཙོང་འགྲོ་མཁན་ཏག་ཏག་རེད། དེ་འདི་རེ་གཉིས་ཀྱི་ཆེ་བ་ཅིག་མ་རེད་སོགས་བསྡད་འདུག་དེ་འདྲ་རེད། རྒན་པ་གྲྭ་ཚོགས་གི། དེའི་ཁར་རྒན་པ་གྲྭ་ཚོགས་ཆུ་ཚོད་དགོས་ལ་ཡིན། ཉིན་ཉིན་དགོས་ལ། ང་ཚོ་ཆུ་ཚོད་ཆུ་ཚོད་འཚོགས་གི་ཡོད། ད་ལྟ་ཆུ་ཚོད་ཆུ་ཚོད་འཚོགས་གི་ཡོད། ཉིན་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 འཚོགས་གི་ཡོད། ཆུ་ཚོད་མི་ཚོ་རེ་གི་ཆུ་ཚོད་ཆུ་ཚོད་མི་ཅི་ཆུ་ཚོད་ཆུ་ཚོད་ཁ་ཤོག་ལྟས་ཁ་ཤས་ཆུ་ཚོད་ཆུ་ཚོད་ཁ་ཤོག་འགས་ཆུ་ཚོད་ཆུ་ཚོད་རྒྱག་དགོས་དགོས་ས་ཆ་ཆ་སྒྲིག་འཛུགས་བཞག་དེ་གི་དེ་འདྲ་ཡོད་རེད། དེ་བཞིན་དེ་འདྲ་བཞག་བཞིན་སྒོར་མོ་གཅིག་སྤྲད་མི་དགོས་ཆོག་རེད་ཅིག་ངས་ནི་དྲང་གནས་རོགས་གི་སེམས་གི་བྲིས་གཞི་རོགས་གི་སེམས་གི་བྲིས་གཞི་དེ་རེད། མཆོད་པ་ཟེར་མཁན་དེ། མཆོད་པ་ཟེར་མཁན་དེ་ལ་རྒྱ་གར་གི་སྐད་གི་པུ་ཛ་ཟེར་མཁན་དེ་རེད། པུ་ཛ་གི་དོན་དག་དེ་ལ་རྒྱས་པ་ཟེར། ཐུགས་དགྱེས་པའི་གི་ཆོས་ཀྱི་རྒྱལ་སྲས་ཀྱི་ཐུགས་དགྱེས་པའི་གི་དེ་ནི་འབུལ་ཡ་དེ་ལ་མཆོད་པ་ཟེར་ལ་རེད། མཆོད་པ་ཟེར་མཁན་དེ་སེམས་གཉེན་པོ་འགྲོ་གི་རེད། དེ་ནི་སེམས་ནང་གི་གཉེན་པོ་འགྲོ་དགོས་རེད། མཆོད་པ་ཕུལ་ལ་དེ་ནི་སེམས་ནང་གི་གཉེན་པོ་འགྲོ་དགོས་རེད། ད་སེར་སྣ་བཟོ་གི་བཟོ་གི་མ་ཤེས་བཞིན་མི་ཆོག་གི། ཆུ་ཚོད་ཆུ་ཚོད་ཁ་ཤོག་རྫ་དང་ཉིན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 ་ཁ་ཤོག་རྫ་དང་ད་མ་ཤེས་ནི་རེད་ས་མ་རེད། ཆུ་ཚོད་ཕྱེད་ཀ་བཅད་ལ་ཡི་རྫ་གི་དང་རྒན་པ་དང་འགའ་ག་ལ་ཡི་རྫ་དང་ངོ་སོ་གང་ཅི་ལུས་པ་འདི་ནང་ལ་ཡོད་ལ་རེད། ད་དེ་འདྲ་སོ་དེ་གི། ཏེ་ཟེར་ནི་རྒན་པ་དང་འགའ་ག་ལ་རྒན་པ་འགའ་ཆུ་འགའ་ཅི་ཡང་རྟ་འགའ་ལ་འགའ་ཆུ་རེ་ཡོང་འགའ་ཅི་དང་ཆུ་བཟོ་ཞིག་ཏི་དང་། དེ་མི་མོ་ཅི་བཞིན་མི་ནི་ཧ་གོ་གི་ཟེར་ཡ་འཇུ་ཚོད། འཇུ་ཚོད་ཨ་རེ་མི་རེ་ལྟ་ལ་རུ་སོ་སོ་གི་འདས་པ་མེད་ནི་ཤི་དགོས་མ་རེད། ཤི་ཏོ་ང་ཚོ་ལ་ཆེ་ཡིད་རྒན་པ་ཟེར་མཁན་དེ་ཐོག་ལ་འབྲེལ་བ་ཟེར་མཁན་དེ་ལ་འདི་ཚེ་འདི་གི་འབྲེལ་བ་ཚོ་མ་རེད། ཚེ་ཕྱི་མའི་གི་དེ་གི་འབྲེལ་བ་ཚོ་རེད། རྒན་པའི་གི་ཐོག་ལ་ཕན་ཐོགས་ཡོད་གི། ཡིད་པའི་གི་ཐོག་ལ་ཕན་ཐོགས་ཡོད་གི། དེ་ཡང་ཚེ་ཕྱི་མའི་གི་དོན་དག་ལ་ཕན་ཐོགས་ཡོད་གི། དགེ་རྩ་ཟེར་གི་དོན་དག་ལ་དེ་ནི་ཡིད་རྒན་པ་གི་འབྲེལ་བ་ཟེར་མཁན་དེ་དེ་འདྲ་ཟེར་ལ་བཞག་པ་རེད། དགེ་རྩ་ཟེར་གི་དོན་དག་ལ། སྔ་མ་ནི་ལ་ཡིད་རྒན་པ་གི་འབྲེལ་བ་ཡོད་ལ་རེད་ལ། ད་ལྟ་ལ་ཡིད་རྒན་པ་གི་འབྲེལ་བ་ཡོད་ནི་ཡོད་ལེ་རེད། དེའི་ཁ་ལ་ཁྱོད་རང་གཅིག་གི་ལྟུང་བ་ཆེ་བ་ཁྲ་ལ་ཁྲམ་པ་བཟོ་བསྡད་དེ་ཀྱི་ས་ཀི་ཐུ་ཀི་ཆེ་ཟེར་ཟེར་ཡོད་ནི་དུ་ན་རེ་རེ་རྒྱག་མི་ན་རེ་རེ་རྒྱག་ཕུ་ན་རེ་རེ་རྒྱག་རྒན་པ་གྲྭ་སོ་ཡོད་དེར་དུ་སུ་ཅིག་བྲིས་བཀག་ལ། དེ་ནི་ང་ཚོ་ལ་ཞོ་ལི་དང་ཞི་ལི་དང་ཚུ་ལི་འབྲོ་ལི་ཟེར་ཧ་ལས་ཟེར་ཞོ་ལི་ཟེར་མཁན་དེ་ཐོག་ལ་ཆེ་ཡོད་མ་རེད། དེ་རུ་སོ་སོ་ཞི་ལི་བཟོ་གི་རེད། དེ་ནི་བླ་ཧོག་རྒན་ཧོག་ཅིག་དེ་འདྲ་ཡོད་ལེ་རེད། དྲང་པོ་བཤད་དཀའ་རེད། ཁ་ཐོག་ཁེ་ཐེ་ཅིག་ཐོག་ལ་ཁ་ཐོག་ས་གི་གཞི་རྩ་རྩ་ཉིད་ནས་མེད་པ་དེ་རེད་མི་འདུག་ཟེར་ངས་ཁ་ཚོགས་ཞུས་པ་ཡོད་དེ་རེད། བླ་ཧོག་རྒན་ཧོག་གི་དྲུང་པ་ནོར་མི་ན་ཐོག་ལས་ནས་ཐོག་ཧོར་གྱི་རྒྱག་ཡིན་ན་རྒྱག་མིན་ན་རྒྱག་མི་མོར་གྱི་ཞི་ཞི་སོ་ནོ་བཟོ་བྱེད། ས་ཏེ་ཐུས་ཏེ་བཟོ་ཏེ་རྒྱ་ལ་ཡོག་ཤི་བྱེད། དེ་ཚོ་བྲིས་ཏེ་གྱི། བསྟན་པ་ཤཱཀྱ་ཐུབ་པའི་ཆེད་དུ་ཐལ་ལེ་མ་རེད། སྟོན་པ་ཤཱཀྱ་ཐུབ་པའི་དགོན་པ་དང་ཆུ་མཐའ་ལས་མ་རེད། ད་ལྟ་སོ་ཅིག་ཚ་ཚ་རེད། རྩིས་བཞིན་ངས་གི་མྱི་རོ་རྒོད་པོ་ནོར་ཚོ་ལོ་སྐད་ཁྲི་ཅི་ཚིག་ལ་ཕག་ལ། ཆི་བཤད་བསྡད་ར་རེད་སོ་སོ་ཟེར་གི་ཡོད་རྒྱུ་རེད། དེ་ཡིན་གྱི་མིན་གྱི་ཧ་ཟེར་བ་གོ་དགོས་རེད། ཧ་གོ་ཞུ་ཡ། ད་མིག་ཆུ་བཏགས་ད་ཆུ་རྩེ་ཆུ་རྩེ་བླ་རོ་དེ་གི་ལྷ་སྡེ། ཉེ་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 བླ་རོ་དེ་གི་འཁོར་པ། ཟེར་མིག་དེ་བཏགས། མོ་མོར་གྱི་ཁ་ཁ་བཞི་མ་ཁེ། ངོ་ལ་ངོ་ལ་བཞི་མ་ཁེ་སོ། ས་དེ་གི་དུ་དྲ་བྲིས་ཡོད་ལ་རེད། དུ་སོ་གྱིས་ལ་མིག་ནས་ལ་ཁ་གཏོར་ནས་དེ་རིང་བཟོ་དེ་ཞིག་རེད། ད་སོ་བྲིས་ཀྱི་ངས་གི་སྐད་ཆ་མང་པོ་བཤད་གི་ཡོད། ཆ་རེ་གཉིས་རེ་གི་ང་ལ་ཨོ་དེ་དགེ་དེ་རིང་སྐད་ཆ་དེ་མ་བཤད་མ་གཏོགས་དེ་ནས་མང་པོ་ལ་ཕུག་འགྲོ་ལ་རེད། ཨོ་ངའི་སྐད་ཆ་དེ་བདེན་པོ་རེད་འདུག་མི་འདུག་ཟེར། ཨོ་བདེན་པོ་འདུག་རེད་ཨ་ཟེར་གི་དུ་ནང་འདུག་བདེན་པོ་ཡིན་ན་ངས་ཕུག་མ་ཕུག་སྐད་ཆ་མ་དེ་བཤད་རེད། དེའི་གྲས་སུ་གཏོགས་པ་མོ་མོ་དེ་ཅིག་གི་ལྷ་སྡེ་དང་ཅིག་ཁོ་པ་ཟེར་ན་མ་ནི་ཟ་སྡེ། མགྱོགས་སྡེ་ཟེར་གི་དེ་རེད། འཕྲོག་སྡེ། སྐྱོག་སྡེ། དེའི་གྲས་དེ་ཅིག་ད་ང་ཚོ་གི་ཐོག་ལ་མ་འོངས་པ་ལ་གོ་སྐབས་ཞུས་ན་རོགས་ལོ་རྒྱ་ཡི་ཉེན་ཁ་འོག་ལ་རེད་ད། འོ་དེ་ཅིག་རོགས་སོ་སོ་བཟོ་བཟོ་ཟེར། གོ་སྐབས་མེད་ན་མེད་ལ་རེད་མ་གཏོགས་ཡོད་ན་ཕལ་ཆེར་རོགས་ལོ་རྒྱག་གི་རེད། འོ་དེ་འདྲ་ཡིན། དེ་ཡིན་དེ་ལ་མོ་མོར་གྱི་རོགས་རོགས་སོ་སོ་ལ་ཨ་རེ་ཟ་འདེད་ཆ་འདེད་བཟོ་གི་དེ་འོ་ལ་རེད་ད། སྔས་མ་ལ་བླ་རུང་བླ་བ་དེ་གི་ཐོག་ནས་བླ་མ་བསམ་གྱིས་མི་ཁྱབ་པ་ཡོད་ཟེར་རེད། ཡིན་ན་ཕལ་ཆེ་ཆེ་བླ་མ་གྱི་ལ་དབང་ཆ་ཡོད་དོ་མེད་ཕལ་ཆེ་ཆེ། དེ་འདྲ་ན་ཅི་རེད་དོ། ཡིན་ན་ཤ་མཛད་པའི་རྡོ་དེ་འདྲ་འོ་ལེ། ཤ་མཛད་རྣལ་མ་ཞིག་པོ། སུས་པའི་རྣལ་མ་ཞིག་པོར་གྱི་དེ་ནི་དེ་འདྲའི་ཟ་ཆ་ཞིག་ཏུ་དྲིན་ཚུལ་སྐད་འོ་ལེ་རེད། ཁ་ཤས་ཆུ་ཚོད་ཆུ་ཚོད་སུ་མི་ཚོ་སུ་ཁྲི་ཡག་པོ་ཟེར་ན་ཨ་ཁྱོད་རང་ཚོ་ཁྲི་དེ་ཡག་པོ་འདུག་ང་ཚོ་བླ་མ་དེ་ལ་མཐུན་པས་འདུག་ཟེར་མཁན་བཟོ་ན་ན། ཁྱོད་ཚོ་སྐད་ལ་འགན་གྱི་ཆུ་ཚོད་ཆུ་ཚོད་ག་ཡོད་ཡག་པོ་ཟེར་འདུག་ང་ཚོ་བླ་མ་ལ་དེ་མཐུན་པས་འདུག་ཟེར་མཁན་བཟོ་ན་ན། མང་པོ་སྐད་ཆ་བཤད་བཞག་ལེ་རེད། དེ་ཚོ་བྲིས་ཁ་གཏོང་ས་གཞི་དེ་ཚོ་བྲིས་རེད། ད་དེ་རིང་རེད། ད་དེ་རིང་སང་ཉིན་རྒན་པ་གྲྭ་ཚོགས་ཐོག་ནས་མང་མོ་ཅིག་དང་གྲུང་པོ་བཤད་དགོས་ར། རྒན་པ་གྲྭ་ཚོགས་ཐོག་ནས་ཁྱོད་རང་ཅིག་ཚུར་ནས་ཆུ་ཚོད་ཁ་ཤོ་ཉིན་ཉིན་ཁ་ཤོ་ཟེར་གི་དེ། མ་རྩ་ཤི་ཏོ་མ་རྩ་འདི་མདོ་ཡི་ཁོ་སོར་རྒན་པ་ནང་དེ་འདྲ་མང་མོ་ཅིག་ཁྲིད་དེ་ཁེ་ཡོད་ས་རེད། ང་ཚོ་རྐང་འཛིན་རྒན་པ་ན་ཟེར་ན་སྔོན་མ་ལ་མང་མོ་ཅིག་ཁྲིད་དེ་ཁེ་དེ་ཡོད་མ་རེད། ཞིག་པ་ར་གོ་ཡོད་མ་རེད་རྐང་འཛིན་རྒན་པ་ལ། དེའི་ནང་ནས་གྲྭ་པ་སྐྱོང་མེད་སྐྱོང་པོ་གྲྭ་པ་རྒྱ་མེད་དེ་འདྲ་ལ་ཐུག་བར་དོ་ཟེར་ཡ་བཙལ་ཏེ་གཏེར་རྒྱག་ལ་བལྟས་ཟེར་སློང་མོ་རྒྱག་གི་ཤེས་པ་རེད། དེ་བཞིན་མིན་ན་ཆོས་ལས་རེད། མ་ཤེས་ན་ཆོས་ལས་རེད། བསྟན་པ་ཤེས་བྱ་ཐུབ་པ་བཀག་སོ་ཉེ་དེ་ཁོག་ཏུ་བྱེད་པ་ཚང་མ་ལ་ཕོར་པ་ཁ་ལ་བཙོང་འགྲོ་མཁན་དོ་དོ་རེད། དེ་འདི་རེ་གཉིས་ཀྱི་ཆུ་བོ་ཅི་མ་རེད་སོ་དེ་འདི་དེ་འདྲ་རེད། རྒན་པ་གྲྭ་ཚོ་གི། དེའི་ཁར་རྒན་པ་གྲྭ་ཚོ་ཆུ་ཚོད་དགུ་ལ་ཡིན། ཉིན་ཉིན་དགུ་ལ། ང་ཚོ་ཆུ་ཚོད་ཆུ་ཚོད་འཚོགས་གི་ཡོད་ད་ལྟ། ཆུ་ཚོད་ཆུ་ཚོད་འཚོགས་གི་ཡོད། ཉིན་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 འཚོགས་གི་ཡོད། ཆུ་ཚོད་མི་ཚོ་རེ་གི་ཆུ་ཚོད་ཆུ་ཚོད་མི་ཅི་ཆུ་ཚོད་ཆུ་ཚོད་ཁ་ཤོ། ལྟས་ཁ་ཤས་ཆུ་ཚོད་ཆུ་ཚོད་ཁ་ཤོ། འགས་ཆུ་ཚོད་ཆུ་ཚོད་རྒྱག་དགོས་དགོས་ས་ཆ་ཆ་སྒྲིག་འཛུགས་བཞག་དེ་གི་དེ་འདྲ་ཡོད་རེད། དེ་བཞིན་དེ་འདྲ་བཞག་ཞིང་སྒོར་མོ་གཅིག་སྤྲད་མི་དགོས་ཆོག་རེད་ཅིག་ངས་ནི་གྲོ་ནས་རོགས་གི་སེམས་གི་བྲིས་གཞི་རོགས་གི་སེམས་གི་བྲིས་གཞི་དེ་རེད། ཆད་པ་ཟེར་མཁན་དེ། ཆད་པ་ཟེར་མཁན་དེ་ལ་རྒྱ་གར་གི་སྐད་གི་པུ་ཛ་ཟེར་མཁན་དེ་རེད། པུ་ཛ་གི་དོན་དག་དེ་ལ་བགྱིས་པ་ཟེར་ཐུགས་དགྱེས་པའི་གི་ཆོས་ཀྱི་རྒྱལ་སྲས་ཀྱི་ཐུགས་དགྱེས་པའི་གི་དེ་ནི་འབུལ་ཡ་དེ་ལ་ཆད་པ་ཟེར་ལ་རེད། ཆད་པ་ཟེར་མཁན་དེ་སེམས་གཉེན་པོ་འགྲོ་གི་རེད། དེ་ནི་སེར་སྣ་གི་གཉེན་པོ་འགྲོ་དགོས་རེད། ཆད་པ་ཕུལ་ལ་དེ་ནི་སེར་སྣ་གི་གཉེན་པོ་འགྲོ་དགོས་རེད། ད་སེར་སྣ་བཟོ་གི་བཟོ་གི་མ་ཤེས་བཞིན་མི་ཆོག་གི། ཆུ་ཚོད་ཆུ་ཚོད་ཁ་ཤོ་རྫ་དང་ཉིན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 ་ཁ་ཤོ་རྫ་དང་ད་མ་ཤེས་ནི་རེད་ས་མ་རེད། ཆུ་ཚོད་ཕྱེད་ཀ་ཅིག་ལ་ཡི་རྫ་གི་དང་རྒན་པ་དང་འགའ་ག་ལ་ཡི་རྫ་དང་ངོ་སོ་གང་ཅི་ལུས་པ་འདི་ནང་ལ་ཡོད་ལ་རེད། ད་དེ་འདྲ་སོང་དེ་གི། ཏེ་ཟེར་གི་ནི་རྒན་པ་དང་འགའ་ག་ལ་རྒན་པ་འགའ་ཆུ་འགའ་ཅི་ཡང་རྟ་འགའ་ལ་འགའ་ཆུ་རེ་ཞོན་འགའ་ཅི་དང་ཆུ་བཟོ་ཞིག་གི་ཏེ་ད། དེ་མི་མོ་ཅི་བཞིན་མི་ནི་ཧ་གོ་གི་ཟེར་ཡ་འཇུ་ཚོད། འཇུ་ཚོད་ཨ་རེ་མི་རེ་ལྟ་ལ་རུ་སོ་སོ་གི་འདས་པ་མེད་ནི་ཤི་དགོས་མ་རེད། ཤི་ཏོ་ང་ཚོ་ལ་ཆེ་ཡིད་རྒན་པ་ཟེར་མཁན་དེ་ཐོག་ལ་འབྲེལ་བ་ཟེར་མཁན་དེ་ལ་འདི་ཚེ་འདི་གི་འབྲེལ་བ་ཚོ་མ་རེད། ཚེ་ཕྱི་མའི་གི་དེ་གི་འབྲེལ་བ་ཚོ་རེད། རྒན་པའི་གི་ཐོག་ལ་ཕན་ཐོགས་ཡོད་གི། ཡིད་པའི་གི་ཐོག་ལ་ཕན་ཐོགས་ཡོད་གི། དེ་ཡང་ཚེ་ཕྱི་མའི་གི་དོན་དག་ལ་ཕན་ཐོགས་ཡོད་གི། དགེ་རྩ་ཟེར་གི་དོན་དག་ལ་དེ་ནི་ཡིད་རྒན་པ་གི་འབྲེལ་བ་ཟེར་མཁན་དེ་དེ་འདྲ་ཟེར་ལ་བཞག་པ་རེད། དགེ་རྩ་ཟེར་གི་དོན་དག་ལ། སྔ་མ་ནི་ལ་ཡིད་རྒན་པ་གི་འབྲེལ་བ་ཡོད་ལ་རེད་ལ། ད་ལྟ་ལ་ཡིད་རྒན་པ་གི་འབྲེལ་བ་ཡོད་ནི་ཡོད་ལེ་རེད། དེའི་ཁ་ལ་ཁྱོད་རང་ཅིག་གི་ལྟུང་བ་ཆད་པ་ཕྲ་ལ་ཕྲན་བུ་བཟོ་བསྡད་ཡ་དེ་ཀྱི་ཟ་ཁི་ཐུ་ཁི་ཆེ་ཟེ་ཟེ་ཡོད་ནི་དུ། རྒྱ་ཧ་གི་ཡོད་དོ་མེད་དོ་ཤེས་ཤེས་སྐད་ཡིག་དེ་རྒྱ་ཡིག་དུ་རྒྱ་སྐད་རེད། རྒྱ་ཡིག་དུ་རྒྱ་སྐད་ཞུ་ལི་དགོས། སྤུ་གུ་གི་ཞུ་སྐད་ནི་དགོས་ན་མ་གཏོགས་མི་ར་མི་ན་ལ་དེ་ བློ་ཆོས་ནས་འགོ་བཙུགས་ནས་བློ་བཤད་པ་མ་གཏོགས་གཞུང་དེ་བཞིན་གཙོ་གཙོ་རྒྱ་ཡིག་དང་རྒྱ་སྐད་རེད། དེ་ཤེས་ས་མི་འགའ་སོགས་ལ་ཨ་ཕ་ཨ་མ་གྱི་སེམས་ཁྲལ་སྤྲོད་དགོས་ལེ་མ་རེད། ཉི་མ་རྟག་པར་བཞུགས་བསྡད་དེ་རེད། ད་དེའི་ཁ་ལ་ད་ང་ཚོ་ལ་ག་རེ་ཡིན་ན་མེད་ན་ཤོད་རྒྱག་དགོས་ཤེས་པ་རེད། རང་རང་སོ་སོ་ག་རྒྱ་གར་གྱི་རྩ་ཁྲིམས་ནང་བཅའ་ཁྲིམས་ནང་ཐོབ་ཐང་སྤྲད་ཡོད་པ་དེ། ཐོབ་ཐང་སྤྲད་ཡོད་པ་དེ་ལག་ནང་འཇོག་ཐུབ་མི་ཐུབ་ལྟ་དགོས་རེད། ད་རེད་འདུག་ད་སྐད་ཡིག་ཟེར་མཁན་དེ་ཕུན་སུམ་ཚོགས་པ་མང་པོ་ཞིག་གི་འཇུག་སྒོ་ཁོ་རེད། ཁོ་ལ་བརྟེན་དགོས་རེད། དེ་རེད། ཁ་ཚོ་ང་ཚོ་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་དེ་གསུངས་དུས། བོད་ཀྱི་སྐད་ཡིག་དེ་བོད་མི་མང་གི་ཕུགས་ནོར་རེད། སྤྱི་ནོར་རེད། སྐད་ཡིག་གཞན་པའི་དེ་ལག་ཆ་རེད་ཟེར་སྐད་ཆ་གསུངས་དུས། ཧ་ལས་པ་རེད། དེ་མ་ཚད་ཀྱི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱི་ཐོག་ནས་ལ་ང་ཚོ་ཆེས་དེ་འདྲ་སྐད་ཡིག་གི་ཐོག་དང་སྐད་གསར་བཅད་ཀྱི་ཐོག་ལ་དེབ་མང་པོ་གཟིགས་སོང་ཨ། ཧ་ལས་པ་རེད། ཐུགས་རྗེ་ཆེ་རེད། ངས་ནི་དྲང་གནས་རེད། ཐུགས་རྗེ་ཆེ་རེད། མ་གཏོགས་ད་ནི། ཤ་ཟའི་མ་མའི་གླུ་བཤད་ན་ཧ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 ། ཤ་ཟའི་ཆི་བྱས་ན་ཧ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 ། བ་ང་གླུ་བཤད་ན་ཧ་ཧ་ཧ། བ་གོ་གོ་གོ་འདྲི་ན་ཡང་ཧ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 ་སོགས་བསྡད་དེ་ལ་ད་གནས་ཚུལ་དེ་འདྲ་ཟིན་འདྲ་ཞིག་ད་མདོར་ན་ན་ཤི་ནད་ཕོག་ཚར་རེད། བོད་ཀྱི་སྐད་ཡིག་ལ་ཤི་ནད་ཕོག་ཚར་རེད། རྟགས་ཡག་ཤོས་ནི་རང་རང་སོ་སོ་རྩིས་འཇལ་ཐོག་དེ་ནི་ཤི་ནད་དེ་ལས་དྲག་ནས་དེ་ནི་ཡང་གསོན་པོ་གནས་ཐུབ་ཀྱི་རེད། ལོ་མང་པོ་ཟེར་གནས་ཐུབ་ཀྱི་རེད། གནས་ཚུལ་དེ་འདྲ་ཟེར་ཐུབ་ཡོད་རེད། དེ་ཡིན་གཞི་དེ་གི་ད་ཕ་མ་གཅིག་གི་རང་རང་སོ་སོ་གི་མི་རེད། སྤུ་གུ་སློབ་གྲྭ་ནང་འགྲོ་ནས་ཚིག་བཙལ་ཡོང་དུས་ལ་གུང་སེང་སྐབས་ལ་ཚིག་སླེབས་ཡོང་དུས་ལ་ད་དེ་ལ་ཐོག་ལ་ད་ང་ཚོ་ཅིག་བོད་ཡིག་བཀླག་ཤེས་ན་བོད་ཡིག་བཀླག་དེ་ནས་སྐད་ཆ་བཤད་ཡ་ཚང་མ་ལོག་སྟེ་བོད་སྐད་བཤད་དགོས་ས་རེད་དང་མ་རེད། ད་ཁྱི་གུ་ཀླད་མེད་མགོ་རྟིང་དེ་ཚོ་བྲིས་གི་ཅི་བཤད་མེད་ན་སྐད་ཆ་ཅི་བཤད་མེད་ན་བཤད་ཅིག་དེའི་ནང་གི་ད་འདི་ཉེ་ཉེ་ཀོ་ཀོ་འདས་ཀྱི་གི་མྱི་ཆེ་བོ་དེ་ཚོ་བྲིས་བ་སེ་སྐད་ཟེར་སྐད་དེ་རྒྱག་མཁན་ཡོད་ལ་རེད། རྒྱ་སྐད་ཕྱི་སྐད་རྒྱག་བོད་སྐད་ཕྱི་སྐད་རྒྱག་དེ་ཡག་ནོ་ཤ་དེ་མཛའ་ནོ་ཤ་དེ་གི་དེ་འདྲ་ཆ་ངེ་ཆ་ངེ་དེ་འདྲ་ཡོད་ལེ་རེད། ཧ་གོ་ལེ་རེད། དེ་ཚོ་བྲིས་བོད་ཀྱི་སྐད་ཡིག་གི་ཐོག་ནས་ཞབས་འདྲེན་རེད། འོ་དེ་འདྲ་རེད། དེ་ལ་ད་ང་རང་རང་སོ་སོ་གི་ཤུགས་རྒྱག་དགོས་རེད། ད་སུ་ཡིན་ནའང་མང་པོ་སུས་བསྡད་ཤོག་ལ་ལས་གཅིག་མ་རེད། ལས་གཉིས་མ་རེད། སུ་སྐད་གཅིག་མ་རེད། གཉིས་མ་རེད། ཚང་མ་ལོག་ཟེར་བསྡད་ཤོག་ང་ཚོ་གི་ཐོག་ན་ཤུགས་བརྩིས་ནས་ཁྱོད་རང་གི་ལ་དེའི་ཐོག་ལ་ཧུར་ཐག་པ་ཐག་ཟེར་ཙང་ལ་འབད་སྐུལ་བྱེད་པ་དེ་ཡིན། ཤུགས་བརྩིས་ནས་ཁྱོད་རང་ཚོ་དེ་ལ་ངོ་སྤྲད་པ་དེ་རེད། དེ་འདྲ་ཅིག་རེད་ཤེས་འོ་ལ་རེད་དགོས་ཟེར་མཁན་དེ་རེད། ཧ་གོ་སོང་ཨ། ད་ཨ་ཕ་ཨ་མ་དང་སྤུ་གུར་གྱིས་ད་ཆ་ཁྲལ་ཤེས་ཡོད་མ་རེད། སྤུ་གུ་གཅིག་གི་ཨ་ཕ་ཨ་མ་ལ་མཐོང་ཆུང་བཟོ་ས་སླེབས་ཤེས་པ་རེད། ཧ་གོ་ད་དེ་ངས་བཤད་གི་མ་རེད། ཁྱོད་རང་གི་ཚང་མ་ལ་ཧ་གོ་གི་རེད། མཐོང་ཆུང་བཟོ་གི་ད་ད། སྐད་བརྡ་མི་འཕྲད་ས་བཙལ་གི་ད། སྐད་བརྡ་མ་འཕྲད་ན་གློ་ཁུག་སྟོང་པོ་ཁོག་པ་ཡིན་ལ་གི་ཨ་ཕས་ད། སྐད་བརྡ་མ་འཕྲད་ན་ཨ་མ་གི་བློ་སྐད་སྟོང་པོ་ཨ་མའི་ཆ་བཟོ་གི་ཆ་བཤད་གི་ཨ་མའི་གི། སྐད་བརྡ་མ་འཕྲད་ན་ཐུན་མོང་མ་ཡིན་པའི་མི་རིགས་རང་རང་སོ་སོ་གི་གོམས་གཤིས་དང་མི་རིགས་རང་རང་སོ་སོ་གི་རིག་གནས་སློབ་གསོ་ཆི་འདྲ་ཟིག་རྒྱག་གི་རེད། འོ་རེད། འོ་དེ་ཡིན་དུས་ད་རང་རང་སོ་སོ་གི་ཐོག་ལ་ཤུགས་ཡག་པོ་རྒྱོབ་ཤོག་ཟེར་ཡ་ལ་སྐད་ཆ་བཤད་ཡ་དེ་ཆེ། ད་ང་སྐད་ཆ་མང་པོ་བཤད་ཡ་མི་འདུག་ངས་མདོར་བསྡུས་བསྡུས་ཟེར། ད་དེའི་ཐོག་ལ་ད་ལྟ་ང་ཚོ་གི་ཐོག་ལ་ཅིག་རང་རང་སོ་སོ་གི་ཐོག་ལ་ད་ནི་ཤུགས་རྒྱག་དགོས་རེད། ད་ཤུགས་རྒྱག་མཁན་དེ་ག་དེ་གི་འགན་སུས་འཁུར་དགོས་ཀྱི་ཟེར་ན་ཁྱིམ་བདག་རྣམ་པས་འགན་འཁུར་ནས་དེའི་ཐོག་ལ་ཧུར་ཐག་པ་ཐག་ཤུགས་རྒྱག་དགོས་པ་གནས་ཚུལ་གཅིག་འདུག་གཉིས་པ་དེ་ལ་དགེ་རྒན་རྣམ་པ་གི་རང་རང་སོ་སོ་སྐད་ཡིག་དེའི་ཐོག་ལ་ཐབས་ཤེས་ཡོད་ཀྱི་རྩ་སྤྲོད་བྱས་ནས་ལ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་གཏོང་དགོས་ཀྱི་འགན་རང་རང་དགེ་རྒན་རྣམ་པ་ལ་ཡོད་ལེ་རེད། དེའི་ཁ་ལ་སྒེར་སྡེ་ཁག་གི་ཐོག་ནས་ལ་ཡོད་ལེ་རེད། དེའི་ཁ་ལ་ཚོགས་པ་ཁག་གི་ཐོག་ནས་ལ་ཚོད་འཛིན་ཡ་མཚན་གྱི་ཐོག་ལ་ང་ཚོ་བོད་ཡིག་རྒྱག་ཡ་ལ་སོགས་པ་དང་ད་དེ་འདྲ་གི་ཐོག་ལས་ཀ་མང་པོ་དེའི་ཐོག་ལ་འགན་ཡོད་ལེ་རེད། དྲ་ཡིག་གི་ཐད་གཏོང་བཟོ་མཁན་དེ་འདྲ་གི་ཐོག་ལ་བོད་སྐད་དང་བོད་ཡིག་གི་ཐོག་ལ་བོད་སྐད་ཆ་བཤད་ནས་དེ་འདྲ་གི་ཐོག་ལ་ཤུགས་རྒྱག་བཞིན་གནད་འགག་དེ་འདྲ་ཡོད་དེ་རེད། ཨ་ནི་སྲིད་གཞུང་གི་ལས་བྱེད་པའི་ཐོག་ནས་ལ་དེའི་ཐོག་ལ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བཟོ་ཞིག་གི་འགན་ཡོད་ལེ། ཚང་མ་ལོག་ལ་འགན་ཡོད་ལེ་རེད་མ་ཟད་གཅིག་ལ་ཡོད་མཁན་གཅིག་ལ་མ་མཁན་རེད་དེ་མ་རེད། དེ་ཡི་དེར་ད་ཕ་མ་གྱི་རང་རང་སོ་སོ་གི་ཆེ་མཐོང་གོ་རྟོགས་དེའི་ཐོག་ལ་ཤུགས་རྒྱག་དགོས་པ་དེ་རང་རང་སོ་སོ་འགན་ཡོད་ལེ་རེད། ད་མགོ་མེད་ཀླད་སྟོང་རེད་མེད་ན་འོ་ད་དེ་དུས་ལ་ཤུགས་རྒྱོབ་ཤོག་ཟེར་ཡ་དེ་གི་འོ་གནས་ཚུལ། འོ་གསུམ་པ་དེ་བྱས། ད་བཞི་པ་དེ་ལུས་པོ་བདེ་ཐང་དེར་ད་ང་དུས་ཚོད་སྤྲོ་བ་མི་འདུག་ཨ། ཆུ་ཚོད་ཅི་དུས་རེད་ད་འདུག་ད་ལུས་པོ་བདེ་ཐང་གི་དེ་རེད། ད་ཡག་པོ་གསན་ཤོག་ཨ། ངའི་ཁ་ཚོ་སྔོན་མ་ལ་ང་ཚོ་ག་པ་ཡིན་ནོ་ཅེས་ལྟ་དེ་རེད་ལ། ཨ་ནི་ད་ལྟ་ང་ཚོ་ལ་རྒན་པའི་གི་གྲྭ་པ་ཆུང་བ་དེ་ཚོ་བྲིས་གི། ཨ་ནི་ཟ་རྒྱུ་འཐུང་རྒྱུ་འདྲ་མི་འདྲ་ཉོ་ནས་ལ་ཡག་གི་ནས་ལ། དེ་ནས་དཔེ་ཆ་སློབ་གཉེར་བཟོ་ནས་ལ། དེ་ནས་དེ་འདྲའི་འགན་དུ་མ་སོང་དེ་ཡོད་རེད། ལས་ཀ་དུ་མ་སོང་ན་དེ་ཡོད་རེད། དེ་ལ་ལུས་པོ་བདེ་ཐང་དགོས་ཀྱི་ཡོད་རེད། ལུས་པོ་བདེ་ཐང་ཡོད་ན་དཔེ་ཆ་སློབ་གཉེར་བཟོ་ཐུབ་ཀྱི་ཡོད་རེད། ལུས་པོ་བདེ་ཐང་མེད་ན་དེ་ནས་ང་ཚོ་རྒུད་པ་ཤར་འགྲོ་གི་རེད། དཔེ་ལྷག་ཆད་འགྲོ་གི་ཡོད་རེད། དཔེ་ཆ་སློབ་གཞི་ཆད་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་ངས་སྐད་ཆ་ཞིག་བཤད་ཡིན། ང་ཚོ་དེ་ཚོགས་པ་དེ་ནང་ལོགས་ལ། ད་ང་ཚོ་དེ་འདྲའི་བཟོ་གཞི་མི་འདུག་རང་རང་སོ་སོ་གི་ཐོག་ནས་ཟ་ཉན་བཞིན་འདི་འདྲ་རེད་འདུག་ཟ་མི་ཉན་བཞིན་འདི་འདྲ་རེད་འདུག་དེ་ཡི་དེ་ལུས་པོ་ལ་གནོད་སྐྱོན་ཡོང་ཟེར་གི་རྫས་འདི་འདྲ་འདི་འདྲ་རེད་འདུག་ཟེར་སྐད་ཆ་ཞིག་བཤད་ནས་ཁྱོད་རང་རྣམ་པ་གི་ཆུ་ཚོད་ཉན་རེད་གི་མི་གི་སྟེ། དེ་ནས་རང་རང་སོ་སོ་གི་ཅིག་ཉེ་རིང་རྩ་ལག་ཡིན་ན་འདྲ་དེ་ཚོ་བྲིས་ལ་དེ་སྐད་དེ་མ་ཚད་ལྟོ་ད་ཁྲ་ལ་ཁྲིམས་པོ་ཕལ་སུ་ཐོག་གི་ན་ཆུ་ཞིག་གསོ་འདི་ལ་ཟེར་ངས་སྐད་ཆ་ཞིག་བཤད་རེད། དེ་ཆ་རེ་གཉིས་རེ་དེ་སྐད་ཆ་དེ་འགྲོ་བསྡད་བཞིན་འདུག་ད་ཁྱོད་རང་རྣམ་པ་བཟོ་བཟོ་ཟིག་ཨ། ངས་ད་རེས་བཤད་བསྡད་ཡ་དེ་ལ། ཁྱོད་རང་རྣམ་པ་ཚོ་ཚེ་འདི་ཕྱི་གཉིས་ཀའི་གི་ཐོག་ལ་བྱ་བ་བྱེད་དགོས་ན་དམ་པའི་ཆོས་ཟིག་གི་བྱ་བ་བྱེད་དགོས་ན་ལུས་པོ་བདེ་ཐང་ལ་རག་ལས་རེད། དེ་མིན་ནས་རང་རང་སོ་སོ་གི་འདི་ལ་དཔལ་འབྱོར་འདི་འགས་ཡིན་ནའང་འདྲ། ལས་ཀ་ཡིན་ནའང་འདྲ། ག་རེ་ཡིན་ནའང་འདྲ། དེ་འདྲ་གི་ཐོག་ལ་ལས་ཀ་ལས་དགོས་ན། དེའི་ཐོག་ནས་ལ་ལུས་པོ་བདེ་ཐང་ཡོད་དགོས་ལེ་རེད། ད་ལུས་པོ་བདེ་ཐང་ཡོད་དགོས་ན་དེ་རིང་ཁ་ཚོ་ལ་ཟ་གཞི་མང་ལེ་རེད། འཐུང་གཞི་མང་ལེ་རེད། ཟ་གཞི་མང་པོ་ནང་ལ་རྫས་ལུད་མང་པོ་རྒྱག་པ་ལེ་རེད། ཟ་གཞི་འདྲ་མི་འདྲ་ནང་ལ་རྫས་ལུད་འདྲ་མི་འདྲ་རྒྱག་པ་ལེ་རེད། འཐུང་གཞི་མང་པོ་ནང་ལ་རྫས་ལུད་འདྲ་མི་འདྲ་རྒྱག་པ་ལེ་རེད། དེ་རྫས་དེ་ཚོ་ཁྲོད་ལ་ལུས་པོ་ལ་གནོད་སྐྱོན་ཡོང་ཟེར་སུ་མ་གཏོགས་ཕན་ཐོགས་ཟེར་གནད་ཁ་གཅིག་ཡོད་མི་འདུག་ཧ་གོ་སྐད་ཟིག་ཨ། ད་གང་འགྲོ་ལས་ཤིན་ཏུ། ཁྱི་རྔ་མོ་རིགས་འདྲ་མི་འདྲ་དེ་ཚོ་བྲིས་དེ་ལ་གི་ནི་ལ་ཁྱི་འདྲ་དེ་ནང་ལ་ལས་ཀ་ལས་ཤིན་ཏུ། ཁྱི་འདྲ་རྫས་འདྲ་མི་འདྲ་རྒྱག་ཤིན་ཏུ་གནོད་སྐྱོན་ག་ཚད་འགྲོ་ཤིན་ཏུ། རྔ་མོ་རིགས་ཟ་གཞི་མང་དྲགས་པ་ལ་བརྟེན་ནས་དེ་རིང་སང་ཉིན་གཅིན་པ་རྔ་མོ་གི་ན་ཚ་ཆེ་འདྲ་འདུག་ད་དེ་ངས་ཉུང་ཉུང་སྒོ་ནས་ཁྱོད་རང་གི་སྐད་ཆ་བཤད་ཆོག་ལ། ང་གཅིན་པ་རྔ་མོ་གི་ན་ཚ་ཕོག་ནས་ལ་ལོ་13་ཟེར་13་14་ཟེར་རེད་ཚར་འདུག་ང་ལ་དཀའ་ངལ་ཚང་མ་ལོ་ཡོད་བསྡད་དེ་ངས་ཁྱོད་རང་རྣམ་པ་ལ་ང་ལ་ཕོག་བསྡད་ཡ་དེ་ནད་དེ་ཁྱོད་རང་གི་ལ་ཕོག་སོང་ན་ཆི་འདྲ་ཟེར་ན་དཀའ་ངལ་འདུག་ལ། དེ་གི་ལྟས་ཟེར་ཕན་ཐོགས་ན་ཆི་ཞིག་སོགས་ལ་དེའི་སྐད་ཆ་དེ་བཤད་བསྡད་ཤེས་ཡོད་རེད། ད་དེའི་ཁ་ལ་ང་ཚོ་ལ་མི་རེ་ཟ་གཞི་གི་རིགས་འདྲ་མི་འདྲ། དེའི་ཁ་ལ་སྣུམ་འདྲ་མི་འདྲ་ཆི་འདྲ་བཟོ་ཤེས་འདུག་ཧོ་ཏུག་དྲག་ཆེ་ཚེ་ཟས་ནི་ད་ལྟ་ང་ཚོ་རྒྱ་གི་དེ་མིང་ཅི་དེ་འདྲ་མི་འདྲ་ཅིག་ཆི་འདྲ་ཆི་འདྲ་འཐག་ཤེས་འདུག་ཤ་འདྲ་མི་འདྲ་ཆི་འདྲ་འཐག་ཤེས་འདུག་ཤ་བ་ཤ་ཉ་ཤ་འབུ་སི་འབྲི། ཚང་མ་ལོ་དེ་མང་ཐོག་ནས་ཆི་འདྲ་སི་ལས་ཀ་ལས་ཤེས་འདུག་དེའི་ཐོག་ལ་ད་ལྟ་ང་ཚོ་དེ་སི་པན་གི་རིགས་ཀྱི་ཐོག་ལ་ནི་ལས་ཀ་ལ་འདྲ་མི་འདྲ་ཁ་ནང་ཞི་ཟས་ཀྱི་ཐོག་ལ་འདྲ་མི་འདྲ་ཆི་འདྲ་འདུག་ཏུ་ཧུ་དང་ཞ་སུ་དང་ཞ་ཤ་ལ་སོགས་པ་དེ་འདྲ་འདྲ་མི་འདྲ་ཆི་འདྲ་ཟེར་གི་ཤེས་འདུག་དེའི་ཚང་མ་ལོ་དེ་གི་ནང་ལ་རྫས་ལུད་ག་འདྲ་ཞིག་རྒྱག་ཤེས་ཡོད་རེད། ལུས་པོ་ལ་གནོད་སྐྱོན་ག་འདྲ། དེ་ནི་ང་ཚོ་དགེ་སྡེ་ཁ་བ་ར་དྲང་པོ་བཤད་དགོས་གི། ང་ཚོ་རྐང་འཛིན་རྒན་པ་ཡིན་ན་མི་རེ་ལས་མི་འདི་ད་ལྟ་ང་ཚོ་སྡེ་ལ་འགན་ཁུར་དང་ཞོག་ཁུར་དང་འདས་ཀྱི་དཀོན་གཉེར་དེ་འདྲ་འོ་ལེ་རེད། ག་རེ་ཡིན་ན་འོ་ལེ་རེད། ཡིན་ན་ཡང་མི་ཚང་མ་ལོ་གཅིག་པ་རེད་བ་མ་རེད། རང་རང་སོ་སོ་ལས་ནས་ཡང་ཁེ་གི་དེ་རེད་ལ། མི་མོ་ལ་ཁྲ་ལ་དྲན་པ་དེ་འདྲ་ཁྱེད་དེ་འདས་པ་མེད་བཞིན་དུ་ཇུས་སྤྲད་དེ་ག་དེ་འདྲ་ཕ་ཤེས་འོ་ཤེས་ཡོད་ས་རེད། གཞི་མི་དགོས་ཨ་གོ་རྡོ་རྩིས་སྤྲད་མི་དགོས་འཇུ་བཙུགས་ཤིག་ན། ཁྱི་ཚེ་ཁྱི་ཚེ་དགུ་ལ་ཉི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 ་དགུ་ལ་དང་རོགས་གི་སེག་བྲིས་གཞི་དེ་ཆེ་བ་རེད། སེག་མ་བྲིས་ནི་དེ་རྒྱ་དེ་གཡུང་དྲུང་ཟེར་གི་དེ་རེད། མཆེ་བ་ནང་རྒྱ་ཡི་གཡོ་ཟེར་གི་འདུག་ཨ། རྒྱ་ཡི་གཡོ། ཀི་ལོ་གི་གཡོ། ཁ་གསག་གཞུང་ལུགས། སྙན་པའི་སྙན་པ་ཚོ། ཐག་ཅིག་འཇག་ཟེར་གི་འདུག་རྒྱ་ཡི་གཡོ་བཤད་གི་འདུག་ཨ། དེ་ཚོ་བྲིས་གི་ཐོག་ནས་ལ། མ་ཆེད་དུ་མཐུན་པ་ཡུལ་ལུགས་ཚུལ་མཐུན་གི་ཐོག་ནས་ལ་རང་རང་སོ་སོ་སློང་མོ་རྒྱག་ག་ཡོད་དེ། ང་ནང་སེ་ནང་སློང་མོ་རྒྱག་མཁན་དེ་འདྲ་ཡིན། ཡིན་ན་ངས་ཤ་ཤེད་སྔོན་དུས་ཁྱོད་ཀྱི་ས་གོ་དུ་ཞིག་སློང་མ་མྱོང་། སློང་མོ་རྒྱག་མཁན་དེ་འདྲ་ཡིན། ཤ་ཆེ་ས། གོ་ཐུབ་ས། སྐྱེས་ན་སྐྱེས་རིགས་ཡོད་ས། བཞུགས་ན་བཞུགས་རིགས་ཡོད་ས། དམ་པ་དགོས་ན་དགོས་རིགས་ཡོད་ས། ག་སྲིད་རྩིས་སྤྲད་ན་དགའ་དགོས་དེ་གི་དེ་འདྲ་ས་ནས་སློང་མོ་རྒྱག་གི་ཡོད། ཤ་ཤེད་སྔོན་དུས་ཀྱི་ས་ནས་སློང་མོ་རྒྱག་མ་མྱོང་། འོ་དེ་འདྲ་རེད། དེ་ནི་སྐད་ཆ་འདྲ་མི་འདྲ་མང་པོ་བཤད་དགོས་མ་རེད། འཕྲོག་འགྲོ་དང་ཁྱི་རྩིས་བཟོ་དང་འཇུ་རྩིས་འོ་དེ་ཁྱེད་ས་དེ་སྐད་ཆ་ཁ་གཏོང་དགོས་མ་རེད། མདོ་རང་རང་སོ་སོ་གི་དྲན་གཞི་ཡོད་ན་མཆེ་བ་གཏོང་ས་གི་མཆེ་བ་ངའི་ཁ་ཚོ་ཞིག་བསྡད་པ་གི་ཕྱི་སྐལ་ལྡན་དང་བ་འདྲེན་པའི་མི་རྗེ་ནང་འཇོག་སྟེ་སེར་སྣ་བསགས་པའི་ཞེ་ས་ཟེར་གི་དེ་ས་ག་བ་ཡོད་ན་འགྲིག་ཡོད་རེད། ས་ལ་ཕིག་ན་འགྲིག་ཡོད་རེད། ཕི་གཞི་དེ་གི་ཐོག་ནས་རོགས་ལ་སེམས་ནང་གི་ཚོགས་གསོག་གི་རེད། མ་འོངས་པ་དེའི་འབྲས་བུ་ལས་ཆོག་ཤོག་རེད། རོགས་ལ་དཔལ་འབྱོར་ཡོད་མཁན་ཟེར་གི་མི་བརྟན་པོ་ཟེར་དཔལ་འབྱོར་གཏོར་བ་དང་གཅིག་པ་རེད། སྒོར་མོ་གཏོར་བ་དང་གཅིག་པ་རེད། སང་ཉིན་ངས་དེ་ཚིག་ཁ་ཤས་འོ་ས་བེད་སྤྱད་གཏོང་ཆོག་དེ་དང་གཅིག་པ་རེད། གཏོང་ཆོག་ལེ་རེད། དེ་མེད་ཡ་ལ་འཇུ་བཙོས་ནས་འདས་པ་མེད་བཞིན་དུ་སྤྲད་དགོས་ས་དེ་འདི་ནི་ཚིག་ཚད་རེད། ཁྱེད་ཚེ་ཁྱེད་ཚེ་ངས་ད་རེས་ཟེར་དེ་ར་བླ་ཧག་དགེ་ཧག་གི་ནི་ངི་མང་ལ་དེ་འདྲ་མང་ལེ་རེད། ད་དུ་ཕ་ཤེས་ཡོང་གི་མ་རེད། འཇུ་བཙོས་དེ་གི། ཆུ་ཚོད་ཆུ་ཚོད་ཉིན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 ་དགོས་དང་སོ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 ་དགོས་དེ་བླ་མ་ལ་མཐུན་པའི་ཟེར་གི་དེ་ལ་གོ་ཐུག་ཅིག་སྤྲད་མི་དགོས། དེ་འདྲ་བཙལ་ཞུ་ནི་གཞི་མ་ལ་སྤྲད་དགོས་མ་རེད། ད་ང་ཚོ་དགེ་སྡེ་ཁག་ཡིན་ནོ་དེ་དུ་གཅིག་པ་རེད། འཇུ་བཙོས་ཤིང་གོ་ཐུག་ཅིག་སྤྲད་མི་དགོས། སྤྲད་དགོས་མ་རེད། རོགས་ལ་དབང་ཆ་འོ་ལེ་རེད། དེ་ནས་དེ་འདྲ་ཅིག་ཕར་ཁྲ་ལ་ཁྲིམས་པ་སྤྲད་ཧ་སོ་གཞི་མ་དེ་གི་ཐོག་ནས་ཁ་ཏོ་ཟེར་སོ་མང་པོ་བཤད། དེ་ནས་ཚོགས་ངན་བསགས་དགོས་མ་རེད། ཧ་གོ་ཞུ་ཡ། རང་རང་སོ་སོ་ཁ་འདེད་ཞིག་དེ་ཁྱེད་ཡོང་ན་གཞི་ཆོག་ལེ་རེད། ཆེ་ས་གི་སའི་གཏམ་གོ་ཟེར་ཡིན་ན་ལས་འགྲོ་ལེ་རེད། ཆུང་ས་གི་ཁ་ཀ་བ་སུ་མ་ཙམ་ན་ལས་འགྲོ་ལེ་རེད། དེ་ལ་རང་རང་སོ་སོ་བསྔོ་བ་དང་སྨོན་ལམ་ག་རེ་བཟོ་དགོས་ན་བཟོ་ལེ་རེད། ཚེ་ལས་འདས་པ་ཡིན་ནི་ཚེ་ལས་འདས་པ་འཁོར་བ་ནས་གྲོལ་བྱེད་དང་སྡིག་པ་དག་བྱེད་ལ་སོགས་པའི་གི་དགེ་རྩ་གསོག་པ་བྱེད་དགོས། ད་ལྟ་ང་ཚོ་སྨོན་ལམ་རྒྱག་པ་ལ་སོགས་པ་དེ་འདྲ་བྱེད་གི་རེད། ཚེ་དང་ལྡན་པ་ཡིན་ན་གནས་སྐབས་སུ་ནད་ནད་པ་སྐྱེ་ཤི་ནང་འགལ་རྐྱེན་བར་ཆད་མེད་ཚེ་བྱ་བ་ལམ་འགྲོ་ཡོང་ཚད་གི་དེ་ནི་བསྔོ་བ་དང་སྨོན་ལམ་སྐྱབས་འཇུག་གནང་གི་རེད། དེ་འགྲིག་ལེ་རེད། དེ་མེད་ན་དེ་ནི། ཨོ། དེ་མེད་ན་དེ་ནི་ད་ལྟ་ང་ཚོ་གི་ཐོག་འདི་ལ་རྒྱུ་དཔལ་འབྱོར་འགྲོ་མཁན་དེ་སེམས་ནད་གི་གཏོང་མ་ཐུབ་མཁན། རོགས་ལ་ཕན་མ་མཁན། ཕན་ས་ལ་ཕན་མ་མཁན། སྡིག་པ་གསོག་མཁན། ཨ་ནི་དེ་འདྲ་ཟིག་དེ་ནི་འགྲིག་གི་ཡོད་མ་རེད། ད་ངེད་ཀྱི་དུས་ཚོད་དུ་མི་འདུག་ད་དེ་འདྲ་ཟིན་པ་སུ་བཤད་ཧུ་མི་འདུག་དེ་ཡིན་དུས་ད་རང་རང་སོ་སོ་གི་ཐོག་ལ་རེད། ཨ་ཕ་བསྡད་ས་ཨ་ཕ་བསྡད། ཨ་མ་བསྡད་ས་ཨ་མ་བསྡད། ཨ་ཕ་བསྡད་ས་དང་ཨ་མ་བསྡད་ས་བསྡད་ནས་རང་རང་སོ་སོ་གི་ཆུ་ཐག་ཐག་གོ་ཐག་ཐག་གི་ཁ་འདོན་དགེ་སྦྱོར་བཟོ་བཞག་ནས་གཟིགས། ཕྱག་དང་སྐོར་ར་བཟོ་ས་ནས་འདུག་ད་ནི་དེའི་ནང་ལ་ངས་ད་རེས་བཤད་པ་ནང་བཞིན་གི་ད་ནི་ང་ཚོ་ལ་བྱ་འདི་ཟེར་རེ་རྒྱག་དགོས་ན་འདུག་དེ་མིན་ལ་ཁ་ཤས་ཁ་ཤས་ཐིག་ལམ་གཞན་ཆོག་ས་སྒོར་མོ་ཆུ་ཚོད་ཆུ་ཚོད་སྤྲད། ད་ཁ་ཤས་ཁ་ཤས་ཧོ་ཀོ་ཟ་འགྲོ་ལ་ཡིན། རྒྱ་ཟས་ལས་ཀྱི་སྐྱོ་རྒྱལ་ཟ་འགྲོ་ལ་ཡིན་ཟེར་སྐད་ཆ་བཤད་དེ་ས་དེ། ཧོ་ཀོ་ཟ་ནི་ལ་ཕན་ཐོགས་ཤེས་དང་གནོད་པ་ཤེས་ཤོག་ངས་གཞི་མ་འདི་བཤད་གི་ཡིན། ད་ལྟ་གཞི་བཤད་གི་ཡིན། ད་ངས་དོན་ཚན་དང་པོ་དེ་འགྲོ་སོང་། འོ་དོན་ཚན་དང་པོ་དེ་དེ་ཡིན། ཆ་ཆེ་བོ་བཟོ་མི་དགོས་ས་ཆ་ཆེ་བོ་བཟོ་གི་འདུག་ཟེར། མནའ་མ་མ་པ་ཁྲ་རེ་ཆི་འདྲི་བཟོ་གི་འདུག་ཁྱོད་རང་གིས། རྒྱ་ཟས་ལས་ཀྱི་སྐྱོ་རྒྱལ་འདྲི། མ་ཚད་ཀྱི་ད་ལྟ་ཆི་དེ་རླངས་འཁོར་རྫི་བོར་གྱི་ཁ་ཤས་ཆི་དེ་བར་དོ་ཟེར་མཁན་ན་བང་རྫི་ཆི་དེ་ཟེར་མཁན་དེར་གྱི་དེ་དེར་གྱི་དེ་ལག་གི་དེའི་མགོ་ལ་སུ་ཁོ་གི་མི་བཟོ་གི་གེ་ཤས་ཀྱི་མི་སྣ་རྒྱས་སྤྲས་འདྲ་མི་འདྲ་བཟོ་གི་འདུག་ཨ་བོ་ཁྱིམ་པ་མི་ནག་ཕོ་གསར་མགོ་ར་ར་ཆ་ངེ་ཆི་གི་དེ་ཚོ་བྲིས་དེ་ལ་ཧྲུའུ་ཏོག་འོ་གི་འོ་ལ་དེ་གྱི་བྱ་བ་ལས་དེ་ལས་ཀ་ལས་ལས་དེ་རྩིས་དེ་ད་དེ་འདྲ་བཟོ་གི་ཨ་འདུག་ད་མི་ན་ཅེ་རེ་ཆེ་དེ་སྒོར་མོར་གྱི་དེ་ཤ་པ་ལེ་པ་ལེ་ཆེ་ཡ་ཆེ་དེ་ཟ་དཀྲུག་ཏོག་སྟེར་གི་ཨ་འདུག་སུས་བཟོ་གི་འདུག་འཛོམས་པ་ལས་རྒྱ་ཧ་སུས་བཟོ་གི་འདུག་དེ་འདྲ་བཟོ་གི་ཨ་འདུག་ད་ཆ་ཆུ་ས་མི་ན་དངོས་གནས་ཚོ་ས་དང་བལྟས་ཚེ་ཁ་འདེད་ཞིང་འདྲ་ས་ཚེ་རེ་ངའི་ན་ཉི་དེ་རེ་ཟེར་ཡོད། དྲང་པོ་བཤད་དགོས་རེད། དེའི་ནང་ནས་ཟ་ཁའི་ཐུག་གི་ཆེ་ཟེར་དང་རོགས་ལ་དངོས་གནས་དྲང་གནས་ཇུས་སྤྲད་ཟེར་ཡིན་ན་དང་སྲིད་རྫ་ཟེར་གི་མ་རེད། དེ་འདྲ་ཞིག་རེད་ཐོག་མི་འདུག་དེ་ནས་ཁྱི་རྩ་དགེ་རྩ་གཏོང་གི་རེད་ལ། ཞི་ཐལ་ཟེར། བྱ་བག་ཅུན། ར་རིག་ཟེར། ལུས་ལ་ག་ཟེར་གི་དེ་དོན་ལས་གི་འདུག་ཁྱོད་རེད་དོ། ངས་ཁྱི་དེ་བཟོ་བཞག་རེད་འདུག་ཁྱོད་ཀྱི་རེད།